གི་དབུས་གཙང་ཆོལ་ཁའི་གི་སྤྱི་འཐུས་འོས་མི་ནང་ལ་ཁོ་རང་ཚོ་མི་སླེབས་ཐུབ་ཡ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དེ་འདྲའི་རང་བཙན་རྩོད་མཁན་ཨ་ནི་མི་གསུམ་བཞི་སླེབས་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་པ་དང་། འདིའི་ནང་ལོགས་ལ་འོས་མི་གསུམ་བཞི་ཅིག་ངས་མིང་བཏོན་པ་ཡིན། རེད་པ། ཨ་ནི་འོས་མི་བཞི་པ་ཅིག་རེད་པ། འོས་མི་བཞི་པ་ཅིག་ད་བཞི་པ་རེད་ལབ་ན་ལྔ་པ་ལབ་ན་བཞི་པ་ལབ་ན་འགྲིག་གི་རེད། ད་འོས་མི་བཞི་པ་ཅིག་ངས་ད་ལྟ་ཨ་ནི་ཁོ་རང་བསོད་ནམས་སྟོབས་རྒྱལ་ལབ་མཁན་ཅིག་མངའ་རིས་པ་ཡིན་པ་བྱས། བསོད་ནམས་སྟོབས་རྒྱལ་ལབ་མཁན་ཅིག་སྐོར་ལ་ངས་ཁྱུག་ཙམ་བཤད་པ་ཡིན་ནའི་ཞིབ་ཕྲ་ངས་ཆ་ཚང་བཤད་མེད། དེ་རིང་ཁོ་རང་སྐོར་ལ་ངས་དང་པོ་དེ་ལ་བཤད་ཆོག་པ་བྱེད་ཞུ་ཡིན། དེ་འདྲ་སོང་ཙང་དང་པོ་དེ་ལ་ཁོ་རང་སུ་ཡིན་མེད། ཨ་ནི་ཁོ་རང་ལ་ད་ལྟའི་ཆ་ལ་ངན་པ་སླར་གསོ་གི་སུ་ཀེམ་པེན་བྱེད་ཀྱི་ཡོད་མེད་ངས་རྣམ་པ་ཚོ་སྟོན་ཆོག་པ་བྱེད་ཞུ་ཡིན། བྱས་བྱས་ད་ལྟ་ངན་པ་སླར་གསོ་གི་ཨ་ནི་ཧ་ཡང་འདི་སྐྱོ། ཚེ་བརྟན་ཆོས་སྒྲོན་གྱི་ཨ་ནི་འདི་སྔོན་ལ་ངས་བསོད་ནམས་སྟོབས་རྒྱལ། རྡ་རམ་ས་ལ་དེ་ངས་བསོད་ནམས་སྟོབས་རྒྱལ་མངའ་རིས་ཡིན་པ་ཨ་ནི་ཁྱབ་བསྒྲགས་ཞུ་བྱས་བསྡད་པ་ཅིག་ངས་ཁོ་རང་མཐོང་སོང་། འདི་པར་དེ་ངས་རྣམ་པ་ཚོ་དེ་སྦྱར་དགོས་རེད་པ། ད་འདི་ངན་པ་སླར་གསོ་གི་དམིགས་བསལ་བསོད་ནམས་སྟོབས་རྒྱལ་ལ་ཨ་ནི་ཁྱབ་བསྒྲགས་བྱས་བསྡད་པ་ཅིག་ངས་མཐོང་སོང་། དེ་འདྲ་སོང་ཙང་ད་འདི་གི་དང་པོ་དེ་ལ་འདི་དཔེ་གསལ་པོ་བྱས། ངན་པ་སླར་གསོ་གི་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། བྱང་ཤར་ཁུལ་ལ་བསྡད་མཁན་བསྟན་འཛིན་གཡང་འཛོམས། ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་མགོན་པོ་དོན་གྲུབ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས། ཨ་ནི་འདི་སྒང་ལ་ཨ་ནི་ད་ལྟ་དེ་བསོད་ནམས་སྟོབས་རྒྱལ། ལ་དྭགས་ནས་ཡིན་པའི་བསོད་ནམས་སྟོབས་རྒྱལ་ལ་ཨ་ནི་ཁོང་ཚོའི་གི་རང་བཙན་རྩོད་མཁན་ལོ་གཞོན་ཤོས་ཁ་ཤས་ཅིག་ཨ་ནི་དབུས་གཙང་གི་ཆོལ་ཁའི་གི་སྤྱི་འཐུས་ནང་སླེབས་ཐུབ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་པ་ཞིག་ད་ངན་པ་སླར་གསོ་གི་ཁྱབ་བསྒྲགས་བྱེད་ཀྱི་ཡོད་བསྡད་པ་ཞིག་ངས་ཚང་མ་བཏོན་པ་ཡིན། བཏོན་པ་ནང་བཞིན་ངས་པར་དེ་རྣམ་པ་ཚོར་དེ་སྟོན་ས་ཡིན། ད་ངས་ཞིབ་འཇུག་ཅིག་བྱས་པའི་སྐབས་ལ་ཨ་ནི་བསོད་ནམས་སྟོབས་རྒྱལ་ལབ་ན་སུ་རེད་ཤག་ཁོ་གི་རྒྱབ་ལྗོངས་ག་འདྲ་རེད་ཤག་ཟེར་བྱས་བྱས་རྣམ་པ་ཚོ་ངས་དང་པོ་དེ་ལ་འདི་སྟོན་ཆོག་བྱེད་ཞུ་ཡིན། འདི་གི་ག་ལ་གང་འཚམ་ཅིག་རྣམ་པ་ཚོ་ཁོ་རང་གི་ལྟ་བ་ལངས་ཕྱོགས་ག་འདྲ་ཡིན་པ་འདི་གསལ་པོ་ཞིག་ཆགས་ཀྱི་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་ལྟ་ངན་པ་སླར་གསོ་གི་སྤྱི་འཐུས་ཁྱབ་བསྒྲགས་བྱས་བསྡད་མཁན་མི་དེ་མིང་ལ་བསོད་ནམས་སྟོབས་རྒྱལ་རེད། ཁོ་རང་མངའ་རིས་ནས་རེད། རེད་བ། ཁོ་རང་གི་ངོ་དེབ་ནང་ལོགས་ལ་ཨ་ནི་ངས་འགྲོ་བའི་སྐབས་ལ་ཨ་ནི་མ་གཞི་སྔོན་མ་ང་2015་16ལ་དེ་འདྲའི་འདྲ་བོ་ཅིག་དྲན་པ་ད་གསོས་ཀྱི་འདུག་རེད་བ། ད་ཡིན་ནའི་ངས་འདི་ཞིབ་ཕྲ་ཆ་ཚང་ཧ་གོ་ཡ་དོན་དག་ཁོ་རང་གི་ངོ་དེབ་ལ་འགྲོ་བ་ཡིན། ཁོ་རང་གི་ངོ་དེབ་ནང་ལ་མར་འགྲོ་བསྡད་པའི་སྐབས་ལ་ཨ་ནི་ད་ལྟ་ཁོ་རང་2015ལོ་ལ། 2015ལོ་ལ་ཨ་ནི་ཀླུ་མཁར་བྱམས་སྲིད་སྐྱོང་ལ་བསྐོ་དགོས་ཀྱི་འདུག་ལབ་བྱས་བྱས་ཁྱབ་བསྒྲགས་བྱེད་མཁན་དང་ཀེམ་པེན་བྱེད་མཁན་ཡོད་ན་མེད་ན་ཅིག་ཡིན་པ་དེ་100%ཐམ་པ་གསལ་བོ་རེད། ད་ཡིན་པ་དེ་ངས་རྣམ་པ་ཚོ་ཁོ་རང་གི་ངོ་དེབ་ནང་ལ་ད་ལྟ་ཡང་མཐོང་ཡ་ཡོད་པ་ཅིག་དེ་རེད་བསམ་གྱི་ཡོད། དེ་འདྲ་སོང་ཙང་ད་ངས་རྣམ་པ་ཚོ་དེ་ནང་ལ་པར་ཅིག་སྟོན་དགོས་རེད་བ། ད་པར་འདི་ཚོ་རིགས་འདི་ཚོ་ལྟ་ད་ར། པར་འདི་ཚོ་རིགས་འདི་ཚོ་བལྟས་པ་ཡིན་ན། ཨ་ནི་ཁོ་གི་ཀླུ་མཁར་བྱམས་ལ་ཨ་ནི་པར་རྒྱབ་པ། ད་པར་རྒྱབ་པ་ཙམ་འགྲིག་གི་མ་རེད། པར་རྒྱབ་པ་དེ་ནང་ལོགས་ལ་ཨ་ནི་ཀླུ་མཁར་བྱམས་ཀྱི་པར་གང་མང་མང་ཅིག་རྒྱབ་པ་དང་། ཨ་ནི་དེ་འདུག་བ། ཅིག་བྱས། འདི་ནས་ད་ལྟ་ཁོ་རང་གི་ཀླུ་མཁར་བྱམས་ལ་ཁྱབ་བསྒྲགས་བྱེད་ཀྱི་ཡོད་པ་འདི་ཁོ་རང་གིས་འདི་ཁྱབ་བསྒྲགས་བྱས་པ་རེད་དེ། 2016ལོ་ལ་ཀླུ་མཁར་བྱམས་ལ་འོས་ཤོག་བླུགས་ན་བླུགས་ཤོག་ཟེར་བྱས་བྱས་ཁོ་རང་གིས་ཁྱབ་བསྒྲགས་བྱས། ཡིན་རྒྱུ་འདི་ཁོ་རང་གི་པར་རེད། ཡིན་ནའི་ང་ཀླུ་མཁར་བྱམས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་འདི་རེད། ཐ་ན་ཡང་ཅིག་ཀླུ་མཁར་བྱམས་ཀྱི་ཁྱབ་བསྒྲགས་དེ་ཚོ་ཡང་ཁོ་རང་གི་ངོ་དེབ་ནང་ལ་འདི་སྐབས་ལ་ཁྱབ་བསྒྲགས་འདི་བྱས་པ་རེད། རེད་བ། འདི་བྱས་པ་རེད། ད་ངས་འདི་སྔོན་ལ་རྣམ་པ་ཚོ་ལ་ངས་ཅིག་སྟོན་དགོས་རེད་བ། རྣམ་པ་ཚོ་ངས་འདི་ལ་ད་འདི་སྔོན་ལ་ག་རེ་ཟ། འདི་ངས་རྣམ་པ་ཚོ་འདི་ཅིག་འདི་ཆེའོ། ངས་འདི་སྔོན་ལ་བཤད་སོང་བ། ད་ལྟ་བསྟན་འཛིན་བརྩོན་འགྲུས་དང་ཁོང་ཚོ་SFT དང་ཁོང་ཚོས་ཀྱི་སྔོན་མ་2016སྡེ་བ་ལ་རེད་བ། 2015་16སྡེ་བ་ལ་ཨ་ནི་ཁོང་ཚོས་ཀྱི་རང་བཙན་རྩོད་མཁན་མི། རང་བཙན་རྩོད་མཁན་དེ་འདྲའི་མི། མདོ་སྟོད་མདོ་སྨད་ཀྱི་མདོ་སྟོད་མདོ་སྨད་དབུས་གཙང་དེ་འདྲའི་ནང་ལ་ཡོད་བསྡད་མཁན་མི་དེ་ཚོ་ཨ་ནི་གང་མང་མང་ཨ་ནི་སྤྱི་འཐུས་ནང་ལ་སླེབས་ཐུབ་ཡ་གི་ཁོང་ཚོ་འབད་བརྩོན་བྱེད་ཀྱི་ཡོད་པ་ཅིག་ངས་བཤད་སོང་བ། བཤད་པ་ནང་བཞིན་གྱི་ཁོང་ཚོ་དེ་དུས་ཞེ་པོ་ཅིག་ཁྱབ་བསྒྲགས་བྱས་པ་རེད། རེད་བ། ཁྱབ་བསྒྲགས་བྱས་པ་རེད། འདི་ནང་ལོགས་ནས་ཡང་མི་ཁ་ཤས་ཅིག་ཁོ་རང་ཚོའི་གི་འདོད་པ་གཞིར་བཟུང་གི་མི་བླུགས་པ་རེད། ཡིན་ན་ཡང་འདོད་པ་གཞིར་བཟུང་གི་མི་བླུགས་པ་རེད། ཡིན་ན་འདི་ནང་ལོགས་ནས་ད་ཕྱིས་སུ་མི་དེ་ཚང་མ་རང་བཙན་རྩོད་ཀྱི་ཡོད་དམ་མེད་དམ་ཧ་གོ་མེད། ཡིན་ནའི་ཁོ་རང་ཚོ་ག་ལ་གང་འཚམས་ཀྱི་འདི་ནང་ལ་ཁྱབ་བསྒྲགས་བྱས་པ་རེད། ཁྱབ་བསྒྲགས་བྱས་པ་འདི་པར་འདི་ངས་ད་ལྟ་འདི་སྟོན་དང་སྟོན་བཞིན་པ་འདི་རེད། རེད་བ། འདི་པར་དང་སྟོན་བཞིན་སྟོན་བཞིན་པ་རེད། འདི་བྱས། ད་འདི་ཅིག་གསལ་བོ་ཆགས་སོང་ཨ། དེ་ད་ལྟ་ཁོ་རང་གི་འདི་ནང་ལོགས་ལ་ངོ་དེབ་ནང་ལ་འདི་མཐོང་ཡ་ཡོད་དེ། Dare to know, dare to liberate, dare to resist, ཀླུ་མཁར་བྱམས་for སྲིད་སྐྱོང་2016ལབ་དེ་རེད་བ། ད་འདི་གི་གསལ་པོ་ཅིག་ག་རེ་ཆགས་ཀྱི་རེད་ཟེར་ལབ་པ་ཡིན་ན། དངོས་གནས་དྲང་གནས་ཀྱི་ཁོ་རང་ཨ་ནི་ད་སྲིད་སྐྱོང་ལ་དབུས་གཙང་གི་སྤྱི་འཐུས་ནང་སླེབས་པ་ཡིན་ན་ངན་པ་སླར་གསོ་གི་དོན་དག་སྒྲུབ་མཁན་ཡིན་པ་དེ་100%་གསལ་པོ་ཅིག་ཆགས་ཀྱི་རེད་ཟེར་བྱས། འདི་གཅིག་ལབ་ན་བསམ་སོང་། དེ་ནང་ད་ལྟ་ངས་སྟོན་བསྡད་པ་དེ་ཁོ་རང་གི་ངོ་དེབ་ནང་ལ་གསལ་པོ་ཡོད་རེད་ཞུ་ཡ་ཡིན། ད་ད་ལྟ་ངས་ངན་པ་སླར་གསོ་གི་ཨ་ནི་དབུས་གཙང་གི་ཆོལ་ཁའི་ནང་ལོགས་ལ་ཨ་ནི་ལོ་གཞོན་ཤོས་རང་བཙན་རྩོད་མཁན་དེ་འདྲས་ཅིག་སླེབས་ཐུབ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་བསྡད་པ་དེ། ཨ་ནི་འདི་བྱེད་དགོས་ཡས་ཀྱི་དགོས་པ་རྒྱུ་མཚན་འདི་ག་རེ་ཡིན་མིན་དེ་ངས་ད་ལྟ་ཁོ་རང་གི་རྒྱབ་ལྗོངས་གནས་སྟངས་ངས་བཤད་སོང་བ། ཁོ་རང་རྒྱབ་ལྗོངས་གནས་སྟངས་བཤད་པ་རེད། ཁོ་རང་རྩ་བའི་སློབ་སྦྱོང་ག་ལ་གང་འཚམ་ཞིག་བྱས་པ་རེད། ད་སློབ་སྦྱོང་ག་ལ་གང་འཚམ་བྱས་ཡོད་པ་ཡིན་ན་ཡང་། ཨ་ནི་སྲིད་སྐྱོང་གི་དེའི་སྐབས་ལ་ད་2016་ཟེར་བ་ལ་སྲིད་སྐྱོང་རྒྱབ་སྐྱོར་བྱེད་ས་འདི་ཀླུ་མཁར་བྱམས་ལ་ཆགས་བསྡད་པ་དང་ཁྱབ་བསྒྲགས་བྱས་པ་དང་ག་ལ་གང་འཚམ་ཁྱབ་བསྒྲགས་བྱས་བསྡད་ཡོད་རེད། ད་དངོས་གནས་དྲང་གནས་ཀྱི་ཨ་ནི་མི་སློབ་སྦྱོང་དང་ཤེས་ཡོན་ཡོད་མཁན་ཅིག་ཡིན་པ་ཡིན་ན་ད། མི་དངོས་གནས་ཁོ་རང་སློབ་སྦྱོང་དང་ཤེས་ཡོན་ཡོད་མཁན་ཅིག་ཡོད་པ་ཡིན་ན། ཀླུ་མཁར་བྱམས་སྲིད་སྐྱོང་འོས་པ་ཅིག་རེད་དམ་མ་རེད་པས། རེད་བ། ཀླུ་མཁར་བྱམས་བོད་ཡིག་ཐོག་ལ་ཨ་ནི་ཁོ་རང་ཅིག་ད་ཅིག་མཁས་པ་ཡིན་མདོག་མདོག་མཁས་པ་ཡིན་མདོག་མདོག་འགྲོ་བྱས་བསྡད་མཁན་མི་ཅིག་རེད། ཡིན་ན་ཡང་རྒྱ་གར་སྐད་ཚིག་གཅིག་ཤེས་ཀྱི་ཡོད་མ་རེད། ཨིན་ཇི་སྐད་ཚིག་གཅིག་ཤེས་ཀྱི་ཡོད་མ་རེད། རེད་བ། ད་རྒྱ་གར་སྐད་དང་ཨིན་ཇི་སྐད་ཚིག་གཅིག་མ་ཤེས་མཁན་ཅིག་ཨ་ནི་ད་མི་དེ་འདྲས་ཅིག་བསོད་ནམས་སྟོབས་རྒྱལ་མི་དེ་འདྲས་ཅིག་གིས་ཨ་ནི་ཀླུ་མཁར་བྱམས་སྲིད་སྐྱོང་གདམ་དགོས་ལབ་པ་ཡིན་ན་དེ་གད་མོ་ཤོར་ཡ་རང་རེད་བ། རེད་བ། ད་འདི་སྒང་ལ་ཁོ་རང་འགྲོ་ཆ་བཞག་ན་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ནས་སློབ་སྦྱོང་ཐོན། ལ་དྭགས་བོད་ཕྲུག་ཁྱིམ་སྡེའི་སློབ་སྦྱོང་ཐོན་བྱས་ཨ་ནི་མཐའ་མ་དེ་ལ་ཨ་ནི་རྒྱབ་སྐྱོར་བྱེད་ས་དེ་སུ་རེད་ལབ་པ་ཡིན་ན། རེད་བ། ཨ་མ་རྗེ་བཙུན་པད་མ་ལ་ཁ་བཏང་མཁན་གྱི་ཚོགས་པ་དེ་ཚོ། ཀླུ་མཁར་བྱམས་དང་ཁོང་ཚོ་ཚང་མ་ཨ་མ་རྗེ་བཙུན་པད་མ་ལ་ཉི་མ་ཁ་བཏང་མཁན་གྲངས་རེད་བ། དེ་འདྲ་སོང་ཙང་དེ་འདྲའི་གི་མི་དེ་ལ་ཨ་ནི་ཁོ་རང་གི་ཉི་མ་སྲིད་སྐྱོང་ལ་རྒྱབ་སྐྱོར་བྱས་རེད་བ། ཨ་ནི་ད་ལྟ་ཡིན་ནའི་ཁོ་རང་ངོ་དེབ་ནང་ལ་བཞག་བསྡད་ཀྱི་ཡོད་དེ་གསལ་པོ་ཞེ་པོ་ཅིག་རེད། ཨ་ནི་དེ་འདྲའི་གི་མི་འདི་ངན་པ་སླར་གསོ་གི་གསལ་པོ་ཞེ་པོ་ཅིག་ཧ་གོ་བྱས། ཨ་ནི་མི་འདི་ཚོ་རེད། འདི་ཚོ་ང་ཚོ་ཨ་ནི་དབུས་གཙང་གི་ཆོལ་ཁ་ནང་ལོགས་ལ་སྤྱི་འཐུས་ཀྱི་འོས་མི་ཅིག་སླེབས་ཐུབ་པ་ཡིན་ན། ཨ་ནི་ཏན་ཏན་ང་ཚོས་ཀྱི་རྒྱུག་ཁྱི་འགྲོ་བའི་ལས་ཀ་བྱེད་ཐུབ་ཀྱི་རེད། མདོ་སྟོད་ཆོལ་ཁ་དང་ཆོས་ལུགས་ཀྱི་སྤྱི་འཐུས་དེ་ཚོ་གི་གཞི་བཟུང་གི་ལས་ཀ་བྱེད་ཐུབ་ཀྱི་རེད་ཟེར་བྱས་ཁོ་ཚོ་གི་ཧ་གོ་ཡོད་ཙང་། ཨ་ནི་ཁོ་རང་ལ་དབུས་གཙང་གི་ཆོལ་ཁའི་གི་སྤྱི་འཐུས་འོས་མི་ནང་སླེབས་ཐུབ་ཡ་དོན་དག་ལ་ཨ་ནི་ཤུགས་ཀྱིས་རྒྱག་གི་ཡོད་པ་ཅིག་དང་། ཨ་ནི་མཉམ་དུ་ལ་ཨ་ནི་ད་ལྟ་ངས་གོང་དུ་ངས་བཤད་བཞག་རྒྱུ་མི་བཞི་གི་མིང་ཅིག་བཤད་སོང་བ། ཁོ་རང་ཚོ་གི་འདོད་པ་གཞི་བཟུང་ད་ག་རང་རེད། ད་ག་རང་རེད། རེད་བ། འདི་གཅིག་བྱས། ད་དེ་ནས་བསོད་ནམས་སྟོབས་རྒྱལ་གྱི་པཱ་ལགས་ཅིག་ཡོད་རེད་བ། ཁོ་རང་གི་པཱ་ལགས་ཅིག་ཡོད་རེད། ཁོ་རང་གི་པཱ་ལགས་འདི་ཨ་ནི་ད་ལྟ་པཱ་ལགས་འདི་གི་ཨ་ནི་ལ་དྭགས་ལ་ཨ་ནི་ཁ་ས་སྤུན་ཀྱག་ཅིག་ཡོད་རེད། ད་ལྟ་བོད་ཕྲུག་ཁྱིམ་སྡེ་ལ་ཉི་མ་དགེ་རྒན་ཅིག་ཡོད་རེད། ད་མིང་འབོད་ཀྱི་མེད། ཁོ་རང་ནང་མི་རོ་ཅིག་ཆ་ཆེན་པོ་ཆ་བཞག་ཡོད་པ་ཡིན་ན། ཨ་ནི་སྐལ་རྡོར་དབུ་དཀར་ཚང་ལ་ཨ་ནི་རྒྱབ་སྐྱོར་བྱེད་མཁན་དང་ཀེམ་པེན་བྱེད་མཁན་ཡོད་ན་མེད་ན་ཅིག་ཕ་གིན་ལ་དྭགས་ཁུལ་ལ་རྒྱབ་སྐྱོར་བྱེད་མཁན་ཡོད་ན་མེད་ན་ཅིག་རེད། ཐ་ན་ཡང་ཅིག་ངས་གོ་ཡ་ཅིག་ལ་ཨ་ནི་དུས་ཚོད་ཅིག་ལ་ཁོ་རང་ཕ་གི་ལ་སླེབས་བྱས་ཨ་ནི་སྡེ་བ་ལ་ཨ་ནི་བྱང་ཐང་དང་སྡེ་བ་དེ་ཁུལ་སྡེ་བ་ལ་ཨ་ནི་སྐལ་རྡོར་དབུ་དཀར་ཚང་ཡག་པོ་ཡིན་པ་དང་འགྲེལ་བཤད་ཤུགས་རྒྱབ་བྱས་ཨ་ནི་དེ་འདྲས་ཀྱི་ཨ་ནི་འོས་ཤོག་བླུག་ཡ་གི་འབད་བརྩོན་ཤུགས་ཆེན་པོ་བྱས་སོང་། ད་2016་ལོ་ལ་ཨ་ནི་ཀླུ་མཁར་བྱམས་ལ་རྒྱབ་སྐྱོར་བྱས་པ་ཞིག་དང་2021་ལ་སྐལ་རྡོར་དབུ་དཀར་ཚང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཡིན་ན། འདི་གི་རྒྱབ་ལྗོངས་གནས་སྟངས་རྩ་བའི་རྒྱབ་སྐྱོར་བྱས་སུ་ལ་བྱས་མ་བྱས་སོ་སོ་འདོད་པ་རེད། ད་ཡིན་ན་ཡང་ཁོང་ཚོས་ཀྱི་དམིགས་ཡུལ་འདི་དགོས་པ་འདི་ལམ་ཁ་འདི་ནོར་གྱི་ཡོད་འདོད་པ་འདི་100%་གསལ་པོ་ཞིག་ཡིན་ཙང་། ཨ་ནི་མི་དེ་འདྲའི་རིགས་དེ་འདྲ་ལ་ཨ་ནི་ངན་པ་སླར་གསོ་གི་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཅིག་དང་། ཨ་ནི་མི་དེ་འདྲའི་རིགས་དེ་ཚོ་ལ་ཨ་ནི་སྐལ་རྡོར་དབུ་དཀར་ཚང་དང་ཁོང་ཚོས་ཀྱི་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་ཏན་ཏན་ངེད་ཀྱི་མི་དེ་འདྲའི་རིགས་དེ་ཚོ་མ་འོངས་པ་དབུས་གཙང་གི་ཆོལ་ཁ་ནང་ལ་སྤྱི་འཐུས་ཆགས་ཡོད་པ་ཡིན་ན། རེད་བ། དབུས་གཙང་ཆོལ་ཁའི་ནང་ལ་སྤྱི་འཐུས་ཆགས་པ་ཡིན་ན། ཨ་ནི་ངའི་བསམ་པ་ལ་མགོ་ལ་ཆེས་རྨ་ཆེན་པོ་ཅིག་བཟོ་གི་ཡོད་པ་དེ་100%་གསལ་པོ་རེད། དེ་འདྲ་སོང་ཙང་། རེད་བ། ལ་དྭགས་ནང་བསྡད་མཁན། སྤྱི་ཡོངས་ཀྱི་ལ་དྭགས་བསྡད་མཁན་བོད་པ་མི་ཚང་མང་ཆེ་བ་འདྲ་ཅིག་དངོས་གནས་དྲང་གནས་ཀྱི་ད་བོད་མིའི་སྒྲིག་འཛུགས་ལ་ཤ་ཚ་ཡོད་པ། རེད་བ། རྒྱལ་བ་རིན་པོ་ཆེ་བཙུགས་བཞག་པའི་བོད་མིའི་སྒྲིག་འཛུགས་ལ་ཤ་ཚ་ཡོད་པ། དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་རྒྱལ་བ་རིན་པོ་ཆེ་བཙུགས་བཞག་པའི་སྒྲིག་འཛུགས་ལ་དབུ་བ་དཔུང་འདེགས་ཞུ་ངེས་རེད། ཡིན་ན་ཡང་ཕྱིས་སུ། ད་དེ་འདྲས་ཀྱི་ང་ཚོ་སྡེ་བ་ལ་མི་ཁ་ཤས་ཅིག་སླེབས་བྱས་མགོ་རྙོག་བྱས་ཨ་ནི་ཁྱོད་རང་ཚོ་ང་ལ་འོས་ཤོག་བླུགས་པ་ཡིན་ན་སྲིད་སྐྱོང་བླུགས་པ་ཡིན་ན་དེ་འདྲས་བྱེད་ཀྱི་དེ་འདྲས་བྱེད་ཀྱི་ཡིན་ལབ་བྱས་ཨ་ནི་དེ་འདྲས་ཀྱི་ལམ་ཁ་གི་ཐོག་ནས་ཨ་ནི་མ་འོངས་པ་ཨ་ནི་མི་ནོར་བ་ཅིག་རེད་བ། ཁྱོད་རང་ཚོས་ཀྱི་རྒྱབ་སྐྱོར་བྱེད་ས་དེ་མི་འདི་ཨ་ནི་ཀླུ་མཁར་བྱམས་འདྲ་བོ་དེ་འདྲས་དང་། ཁྱོད་རང་གི་རྒྱབ་སྐྱོར་བྱེད་ས་གི་མི་དེ་འདྲས་ཅིག་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན། ངན་པ་སླར་གསོ་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་མི་དེ་འདྲས་མཉམ་དུ་ཨ་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་ཡོད་པ་ཞིག་དང་། འདི་གི་རྒྱབ་ལ་ཨ་ནི་ཁོང་ཚོས་བླུག་གི་ཡོད་པ་འོས་ཤོག་བླུག་ཡས་ཀྱི་འཆར་གཞི་སྟོན་གྱི་ཡོད་པ་ཡིན་ན། ཨ་ནི་ཁྱོད་རང་ཚོ་དམིགས་བསལ་ད་ལྟ་མངའ་རིས་ལ་དྭགས་ཁུལ་ལ་མངའ་རིས་བསྡད་མཁན་མི་མང་ཚོ་གི་ཨ་ནི་དེ་འདྲས་ཀྱི་ཨ་ནི་བསམ་བློ་ཕུགས་རྒྱང་གི་བསམ་བློ་མ་བཏང་བྱས་གནས་སྐབས་ཅིག་སོ་སོ་ལ་དྭགས་མི་ཅིག་རེད་ཤག་བསམ་དེ་འདྲས་ཀྱི་བསམ་བློ་བཏང་བྱས་ཨ་ནི་དེ་འདྲས་མི་དང་འོས་ཤོག་བླུགས་པ་ཡིན་ན། ངའི་བསམ་པ་ལ་དངོས་གནས་དྲང་གནས་ཀྱི་ ཨ་ནི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཨ་ནི་ག་ལེ་ག་ལེ་གཏོར་ཡག་གི་ལས་ཀ་བྱེད་ཡ་དང་། ཨ་ནི་མི་འདི་ཚོ་རིགས་འདི་ཚོ་ཡང་མ་འོངས་པ་ཕ་གིར་སླེབས་པ་ཡིན་ན་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཁང་གི་དམིགས་ཡུལ་འདི་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་ཤར་བསྐྱོད་བྱེད་ཀྱི་ཡོད་རེད། འདི་ཤར་བསྐྱོད་མ་བྱས་པའི་ཐོག་ནས་ཨ་ནི་སང་ཉིན་གནངས་ཉིན་རང་བཙན་རྩོད་མཁན་དེ་འདྲའི་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་པ་ཡིན་ན་ང་ཚོའི་བོད་པའི་སྤྱི་ཚོགས་དེ་ལ་བརྡབ་གསིག་ཤུགས་ཆེན་པོ་ཞིག་བཏང་གི་ཡོད་པ་འདི་ད་དེ་དྲི་བ་བཀོད་དགོས་ཡོད་མ་རེད། དངོས་གནས་དྲང་གནས་བརྡབ་གསིག་བཏང་ཡ་ཡིན་པ་རེད། རེད་བ། བརྡབ་གསིག་བཏང་ཡ་ཡིན་པ་རེད། བརྡབ་གསིག་བཏང་ཡ་ཡིན་པ་དེ་ངས་ཁྱེད་རང་ཚོ་གསལ་པོ་ལབ་ཚར་སོང་བ། འདས་པའི་ཆོས་ལུགས་སྤྱི་འཐུས་ནང་ལོགས་ལ་མདོ་སྟོད་ཆོལ་ཁ་གི་སྤྱི་འཐུས་དང་ད་ག་ནང་བཞིན་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་དེ་ཚོ་གིས་རང་བཙན་རྩོད་ཀྱི་ཡོད་ལབ་བྱས་བྱས་ཨ་ནི་ག་བ་ག་ས་ལ་ཁྲིད་ཕྱིན་བྱས་བྱས། ཐ་ན་ཡང་ཅིག་ནིའུ་ཡོག་ནང་ལོགས་ལ་ཕྱིན་བྱས་བྱས་ནིའུ་ཡོག་ནང་ལོགས་རང་བཙན་རྩོད་མཁན་ཡིན་ལབ་མཁན་མི་དེ་ཚོ་རྒྱལ་བ་རིན་པོ་ཆེ་ལ་དགའ་ལྡན་ཕོ་བྲང་ལ་ཟུར་ཟ་བྱས་བསྡད་མཁན་རེད་བ། ཨ་ནི་རྩ་མེད་བློ་དགའ་དེ་ཚོ་མཉམ་དུ་ལ་ཡ་ཟ་རེས་འཐུང་རེས་བྱས་བསྡད་མཁན་མི་དེ་ཚོ་ཏན་ཏན་མི་དེ་ཚོ་རེད། དེ་ཚོ་ཨ་ནི་མ་འོངས་པ་ཡང་གལ་སྲིད་དབུས་གཙང་གི་སྤྱི་འཐུས་ནང་སླེབས་པ་ཡིན་ན་དེ་ཚོ་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་འོ་བྱས་ནས་ངས་ལོ་གཞོན་གཞོན་མང་པོ་ཅིག་ལ་དམིགས་བསལ་ལ་དྭགས་ཁུལ་དེ་ངས་ལོ་གཞོན་གཞོན་མང་པོ་ཅིག་ཁྱོད་རང་ཚོ་དངོས་གནས་དྲང་གནས་ཀྱི་སློབ་སྦྱོང་ཡོད་རེད། ཤེས་ཡོན་ཡོད་རེད། རྒྱལ་བ་རིན་པོ་ཆེ་བཀའ་དྲིན་ནི་བསམ་ཤེས་པའི་ཐོག་ནས་ཨ་ནི་སོ་སོ་གི་འགན་ལེན་བྱས་བྱས་ཨ་ནི་བསམ་བློ་བཏང་། རིག་པ་དཀྲུག་རིག་པ་སྒྲིམ་ཐུབ་པའི་དུས་ཚོད་ཅིག་རེད་མ་གཏོགས་དེ་འདྲའི་གི་འདི་བ་ལ་ཆབ་སྲིད་ཀྱི་རྐུབ་བཀྱག་ནག་པོ་དེ་འདྲའི་བཙལ་བྱས་བྱས་ཨ་ནི་མི་དེ་ཚོ་ང་སྤྱི་འཐུས་ཆགས་ཀྱི་ཡིན་ལབ་ཡ་གི་དེ་འདྲའི་འདོད་པ་སླེབས་བསྡད་མཁན་དེ་ཚོ་ཀུན་སློང་ཡག་པོ་ཞིག་རེད་འདུག་མི་འདུག་ཀུན་སློང་སྡུག་ཅག་ཞིག་རེད་འདུག་མི་འདུག་དེ་འདྲའི་ཞིབ་འཇུག་བྱས་བྱས་ཨ་ནི་མཐའ་མའི་གི་འོས་ཤོག་དེ་ཡག་པོ་ཞིག་བླུག་དགོས་ཡ། རེད་བ། ངས་ནམ་རྒྱུན་བཤད་དུས་ཀྱི་མི་ཞེ་པོ་ཅིག་མཁས་དབང་ཡིན་མཁས་དབང་ཡིན་ལབ་པ་ཡིན་ན་ཞེ་དྲག་ཞེ་དྲག་ཧ་ལས་ཡ་ཁྱད་ཡོད་མ་རེད། ལྟ་བ་ལངས་ཕྱོགས་ཡག་པོ་མེད་པ་དང་ལྟ་བ་ལངས་ཕྱོགས་འདི་ཨ་ནི་སྡེ་བ་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་མི་དེ་འདྲས་དང་། རེད་བ། རྒྱ་ནག་གཞུང་མཉམ་དུ་ལག་འབྲེལ་བྱེད་མཁན་མི་དེ་འདྲས་མཉམ་དུ་ལ་ཟ་རེས་འཐུང་རེས་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་མཁན་དེ་འདྲས་ཀྱི་བྱེད་ཀྱི་ཡོད་པ་ཡིན་ན། དེ་འདྲས་ཀྱི་མི་དེ་ཚོ་ཕན་ཐོགས་ཡ་ཚབ་ལ་གནོད་སྐྱེལ་གྱི་རེད་ད། དེ་འདྲ་སོང་ཙང་མི་དེ་ཚོ་རིགས་དེ་ཚོ་ལ་ཁྱོད་རང་ཚོ་རྩ་བ་ཉིད་ནས་འོས་ཤོག་མ་བླུག་མ་གཏོགས། རེད་བ། དམིགས་བསལ་ལ་དྭགས་མངའ་རིས་མི་མང་དེ་ཚོ་གི་དངོས་གནས་དྲང་གནས་ད་ལྟ་བར་དུ་ང་ཚོ་མངའ་རིས་མི་དེ་ཚོ་ཡག་ཐག་ཆོད་ཡོད་རེད། ཡིན་ནའི་ཕྱིས་སུ་ང་ཚོ་ཅིག་ད་སྡེ་བ་ལ་མགོ་སྐོར་བཏང་མཁན་མང་པོ་འགྲོ་སླེབས་ཀྱི་རེད། མགོ་སྐོར་བཏང་མཁན་མང་པོ་རེད། དེ་འདྲའི་ལ་མགོ་སྐོར་ལ་མ་ཐོན་པའི་ཐོག་ནས་གཙོ་ཆེ་ཤོས་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཞིར་བཟུང་གི་ཐོག་ནས་ང་ཚོས་ཤར་བསྐྱོད་བྱེད་ཐུབ་ཡ་དང་ལམ་ཁ་དེ་ཚོ་ཏག་ཏག་འགྲོ་ཐུབ་ཡ་དེ་ངའི་བསམ་ལ་གལ་ཆེན་པོ་རེད་བསམ་གྱི་ཡོད། དེ་འདྲ་སོང་ཙང་དེ་རིང་གི་བརྙན་ཐུང་འདི་ངས་རྐང་བཙུགས་ནས་ཡང་ངན་པ་སླར་གསོ་གི་མི་གཅིག་སྐོར་ལ་ཁོ་འོས་བསྡུ་ཁྱབ་བསྒྲགས་ཞུ་བྱེད་དུས་འདིའི་སྐོར་ལ་ཞིབ་འཇུག་བྱས་བྱས་རྣམ་པ་ཚོར་སྟོན་བཞག་རྒྱུ་ཡིན། གཞན་པ་ཁོ་རང་གི་ངོ་དེབ་ནང་ལ་འགྲོ་བ་ཡིན་ན་གསལ་པོ་གསལ་རྐྱང་འགྲོ་ཅིག་མཐོང་བསྡད་ཀྱི་རེད། ལ་དྭགས་ཁུལ་ནས་པའི་གནས་ཚུལ་མང་པོ་ཅིག་མཁོ་སྒྲུབ་བྱས་པའི་སྐབས་ལ་ཁོ་རང་སྐོར་ལ་ཡག་ག་ཁྱད་བཤད་ཡ་མི་འདུག་ར། ཁོ་རང་གི་ནང་མི་དང་སྡེ་ཁག་ནས་སྔོན་མ་ག་འདྲ་ག་འདྲ་བྱས་མེད་ཡག་ག་ཁྱད་བཤད་ཡ་མི་འདུག་དེ་འདྲ་སོང་ཙང་དྲི་བ་བཀོད་དགོས་རེད། གང་མང་མང་དྲི་བ་བཀོད། དེ་ནས་ལན་རག་གི་རེད། མི་དེ་ལྟ་བ་ལངས་ཕྱོགས་ཐོག་ལ་གསལ་པོ་ཞེ་པོ་ཅིག་རག་གི་རེད་བསམ་གྱི་ཡོད། དེ་འདྲ་སོང་ཙང་དེ་རིང་གི་བརྙན་ཐུང་འདི་ངས་མང་ཚོགས་ལ་ངས་འདི་སྔོན་ལ་བཤད་པ་ནང་བཞིན་རེད། དབུས་གཙང་ཆོལ་ཁ་རེད། ད་ག་ནང་བཞིན་ཡུ་རོབ་ཀྱི་སྤྱི་འཐུས་རེད། བྱང་ཨ་རི་གི་སྤྱི་འཐུས་རེད། དེ་འདྲ་ནང་སུ་ལ་འོས་ཤོག་བླུགས་ཟེར་གྱི་ངས་ལབ་ཀྱི་མེད། ཡིན་ན་མི་དེ་ཚོ་ནང་ལོགས་ནས་མི་དེ་འདྲའི་རིགས་དེ་ཚོ་ལ་འོས་ཤོག་བླུགས་པ་ཡིན་ན་དེ་ཉེན་ཁ་དེ་འདྲ་མཐོང་ཡོད་པ་ཡིན་ན་འདི་ཚོ་ལ་འོས་ཤོག་མ་བླུགས་ལབ་ཡ་གི་ང་ལབ་སྲིད་ཀྱི་རེད་ད་ཟེར་ཅིག་ལབ་པ་ནང་བཞིན་གྱི་ངས་ཕྱིས་སུ་ད་ལྟ་མི་ཁ་ཤས་ཅིག་གི་མིང་ཕུལ་བ་ཡིན། དེ་ཚོ་ལ་ཁྱེད་རང་ཚོ་འོས་ཤོག་རྩ་བ་ཉིད་ནས་མ་བླུགས་རོགས་གྱིས། འདི་བླུགས་པ་ཡིན་ན་ང་ཚོ་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་ཡོད་པ་དེ་ངེས་པ་རེད་བསམ་གྱི་ཡོད། དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་གི་ཡིན། ཐུགས་རྗེ་གནང་།